འོ་བ་གི་བརྫིས་དག་མར་འཁོར་རེ་སོང་བ་དེ་ར་ད་དེ་མར་ཁ་གི་ལུབ་ཡོག་འདྲ་བོ་ནི་ཁོང་གཉིས་ཐོ་ཐུག་བཞག་ད་ཐུག་བཞག་དེ་ཨ་ཙེ་ཁྱོད་དེ་ཐོན་དང་ནི་ཆུ་སྐབས་ལས་དུ་ཟེར་གི་ཐོན་དང་། ཁོ་ཅིག་སྐབས་ལས་མེད་དེ་ཁོ་སྨན་དུ་དག་བཀོད་པ་འཐེན་ནས་དུ་ལོ་དག་ཨ་ཁུ་སྨན་པ་གི་ཨ་ནི་ག་རྫ་གཅིག་གི་སྣ་ནས་སྨན་ཟིན་ཐོང་ཟེར་རྒྱུ་ཁོ་དུ་ཆེ་རི་དག་ཁྱོད་ས་ཡོང་ནི་ཡིན་དར། སྨན་དག་ཆེ་གི་ཆི་མ་བཞག་དང་ཁྱོད་མེད་གི་དུ་ཡི་བཞག་གི་དག་ད་གང་ལྟར་དག་ཅིག་འཚག་དུས། ཆེ་གི་ཨ་ཆེ་གཉིས་ཀྱི་དག་སྨན་ཧྲག་བཞག་ད་ད་ནི་ཁོ་རྟ་བཞོན་ནས་འཚག་རྒྱུ་ཟེར་དུས་རྟ་ལག་ནས་འཕྲོག་རྒྱུ་ཡ་གི་དེ་རང་ད་རེ་ཅིག་འགྲིག་ནས་ཁྱོད་ཨ་ཆེ་གཅིག་གི་སྙིང་ནང་ཨ་ཁུ་ཁ་ཚར་ཁ་ཚུབ་རྒྱབ་བཞག་གཅིག་གི་ངོ་ཅན་ནར་འཇོག་གི་ཟིག་བཤད་དུས་གཉིས་ཀྱི་དག་ཁར་མ་རར་མ་རེ་ཡི་བཞག་ཡོད་ཁྱོད་ཀོ་ཟིག་ཁུ་མི་ཉན་ཟེར་དར། མི་ཁུ་ད་ཁྲིག་སེ་རེད་དག་རང་ཨ་ཁུ་ཨ་ཆེ་བཤད་བཏང་ན་ཁྲིག་སེ་རེད་ཟེར་ན་ཟུག་ཉན་ཟ་ཡོད་ཀྱི་མ་ར་ད་ར་ངོ་མ་ཅན་གི་དག་ཆུ་སྟེང་ང་གནམ་ཕྱི་ད་གི་རང་གང་ཁྱོད་དག་ཅིག་གཉོམ་ཆུང་གཉག་ནོན་འདྲ་འདྲ་ཟིག་ཡིན་ན་གི་ད་གི་ད་འཇིག་རྟེན་ན་དག་ཟེར་གྱི་བཟོ་འདྲ་དེ་དེ་ན་བ་བ་ཡིན་འགྲོ་ངོ་ལྡང་ཟེར་འདྲ་དག་ཁྱོད་ཁག་ཡོད་ནི་མ་རེད། ཨོ་ད་ཁྲིག་སེ་རེད་ཁྱེར་གི་འགྲིག་ད་འོ་གི་ད་ཟེར་གི་ད་གི་ཁུ་བཟི་ད་ཉི་མ་བདུན་གི་ནང་གི་ད་གི་ཁྱོད་གང་གི་ལུང་བ་གང་གི་ནང་ཁྱོད་བཟི་བའི་ཤོག་ད་ར་ཁུར་སྨན་ག་ན་ཆེ་རུང་བ། ད་དུ་མོ་ཟི་མི་ཆེ་གི་རི་ཐོག་ནས་ཅིག་ཨ་ཉི་ག་དེར་སྨན་དུ་ཆེ་རུང་ཐུག་གི་མི་འཇིག་གི་བཟེ་ད་ད་ཁྱོད་སྐབས་ལས་དགོ་ནི་མ་ར། ཨ་ལས་དྲག་ས་ཡོད་གི་གོ་དུ་གི་ད་ཕྱིར་ན་ཁོ་ཅིག་དགའ་གོ་གི་ཁོང་ཁྱོད་སྐོར་ཟིག་སི་ར་བརྒྱབ་འོང་རུང་ཆོག་ནི་འདྲ་བོ་རེད་དེ་ར། ད་ད་བར་ཟེ་ཁོང་གིས་ཁོ་སྟབས་ཐོག་ཟེ་གི་ད་འདི་མོ་ཟ་སོང་ན་ར་འདི་རེད། ད་རྒོ་མ་བ་ཆེ་ཁྱོད་ཆི་ཟི་ཧ་ན་ཅིག་གཞོན་པ་དུ་གི་སྙིང་འཇོག་ཟིག་ཁོ་མི་སྐྱོན་གི་དུ་མོ་ཡི་དེ་གི་ནི་ད་ཅིག་ཁོ་འཇོག་གི་དབང་ཆ་འདྲ་བོ་མེད་གི་དེ་ར། ད་རྐང་བར་དགའ་གོ་གི་རྐང་བར་དགའ་ན་ད་དུ་གི། ཁོ་ཉིན་དཀར་མིན་ན་དག་མཚན་ན་ཡིན་རུང་བ་ཆུ་རྩི་བ་དག་ཤི་གོང་བ་སེམས་ཐག་གོར་མོ་རྡོ་ཡིན་དུ་ཟེར་ཁི་དག་ཡ་ཙི། སེམས་མི་དགོ་ད་ད་རུང་ཆུ་ཁོང་བ་གི་བ་གི་མེད་གི་ཁོ་ཐོན་ནོང་ཙི་ཁོ་གཉིས་ཉི་མ་བདུན་གི་དུས་ཆད་བཟུང་བཏང་དེ་ཁོ་མ་ར་འཁོར་རེ་བཅུག་བ་སི། ཁོ་མ་ར་འཁོར་རེ་བཅུག་ཆེ་རུང་ད་ཡང་ཉི་མ་གཉིས་ཡོང་དགོ་འདྲེ་ཉི་མ་གཉིས་གི་ཕྱིར་ར་ཡེ་ཐོན་ད་ཡེ་ཐོན་ནོང་ཉི་མ་གཉིས་གསུམ་ཟིག་ག་ཟོག་ཐོ་ཆ་གམ་ཚུའི། ད་ཉི་མ་དྲུག་བདུན་གི་ཉི་མ་ཡར་ར་ཐོན་དགོ་འདྲེ་དེ་ཉི་མ་ཡང་ཨ་ཁུ་སྨན་པའོ་ས་བུད་སོང་ཨ་ཁུ་སྨན་པའོ་ས་སོང་ཨ་ཁུ་སྨན་པ་བརྗེད་ད་ཨ་ཟེར་གི། དེ་རིང་ཡང་ཆུ་ཁོ་ཡིན་ན་མིན་ན་དག་སྨན་གོ་ཐོག་གི་ཚོང་བརྗེད་ད་ཨ་མ་ཟེར་གི་དག་ཁྱོད་ངོ་མི་དག་ར་མ་མགོ་ཐོག་བཞག་ན་རི་མ་གདོང་ཁ་གི་བཏང་ཁ་དེར་སྨན་དག་སེམས་ཅན་ན་ལྕགས་ཤི་ཧན་ཐོག་རྗེ་ཟེར་འདྲེ་ཁོང་ཆོ་ཏོ་ཚིག་ནི་བརྗེད་མོ་ཆི་ཉ་ཤི་གི་དག་ནང་གི་ནང་གི་རང་འདྲ་ཟིག་གི་ཚད་ད་བཞག་གི་ཁོང་ཉིད་དག་དག་གོ་བ་འཐེན་ཁོ་ནི་མི་དག་ཁྱོད་འདོན་པའི་ཁོ་ངར་གི་ལག་ར་དག་ཡོང་རྒྱུ་ཟིག་མིན། མ་གི་དུ་ཟེར་ཁ་ཨ་ཁི་ཤབ་ཅིག་དུ་གི་ཞོ་ཡི་ད་ཅིག་གི་ངོ་མི་ཅིག་རྩིས་ནང་དགོན་དང་། ཚང་མ་གཅིག་མ་བརྒྱབ་ནས་ཟེར་ཁ་ཡི་དུ་ཡི་དུ་གི་ཁུ་ཞོ་ཡི་ཡ་དེ་ར་ཞོ་ཡི་དུ་དུ་གི་ཆི་ཟེར་ཁི་བརྫི་དུ། དེ། ད་ལག་བཞག་བཞག་ཐལ་སི་དུ་གི་སྨན་གོ་ཐོག་གང་ལག་བཞག་ཡི་དུ་གི་འདི་ནི་ཆི་གི་དུ་གི་འདིར་ཤོན་ཅིག་གི་མ་འཇིག་མི་ད་འདི་ཧང་གི་ནི། ཨོ་དུ་གི་གཅིག་དཔེ་ན་ཟེར་རི་མནར་ཅ་ཡི་དུ་གི་དུ་གི་ད་མ་ར་འཁོར་རི་ཁོ་བུ་སོང་བ་སི་སོང་གི་ད་ཨ་ཁར་སྨན་པ་དུ་གི་ཡིན་ན་མིན་ན་སྨན་ཟིག་དགོ་བརྗེད་དེ་ར་ད་ཁོ་ཅིག་ཆི་ཟེར་གི་གོ་འདྲི་གོ་ཁ་ཆག་ངོ་གཉིས་ནས་འགྲོ་ཡེ་ཞོར་ཡེ་ཞོར་ར། དར་སྡུག་ཐུག་ས་ཐོན་དུས་ཁོར་སྨན་ཟིག་བཀོད་པ་འཐེན་བཞག་སྟེ་དེའི་སྨན་དུ་ཆེ་རིས་དེ་ཁོ་ཤར་ལོང་ངེ། ད་ཡང་རྟ་ཟིག་ཞོན་ནས་ཉི་མ་གཉིས་གི་ཡོང་དགོ་འདྲེ་ཉི་མ་གཉིས་གི་ཡོང་བསྡད་དུས་དེ་ཉི་མ་གཉིས་ཡ་མ་བོ་ཉི་མ། ད་ཞི་ལུ་ཁོང་གཉིས་གི་དུས་བཅད་དུས་ཡོད་ས་བོ་ཡུ་བར་སྒང་ང་། དེ་ཁོ་བུད་སོང་བ་དེ་ཁུར་གེ་ཟོག་རྫི་དེ་ཐོན་འདུག་གི་ད་གི་ཉིན་དེ་ཁོང་གཉིས་གི་ད་གི་ད་ཁ་བརྡ་བཤད་དུས་ད་གི་སྤྱིར་སྡུག་གི་ཁ་བརྡ་འདྲ་འདྲ་བོ་བཤད་ད་གི་སྨན་ཁུར་གེ་བཞིན། དེ་བཞག་དེ་ར་ད་གི་ད་ཁོ་ཕྱིར་ར་བུད་འགྱོ་བརྗེད་ད་ཁྱོད་ཕྱིར་ར་མ་འགྱོ་ཟེར་གི་མ་འགྱོ་དེ་རིང་ཁོང་གི་ཁྱིམ་མི་ཆ་གི་ནང་ནས་ཁོ་ཨ་མ་ཁོང་ཉ་མི་ཁེ་རེ་མེད་དུ་མི་ཡི་དུ་གི་ནི་ཁྱོད་སྡོད་ད་གཏོང་ད་དོ་ཁོང་ཨ་ཉ་ཅི་ཐུག་ད་གི་རྒྱུ་མཚན་ཆི་ཟབ་ཅིག་ན་ས་རིག་སེ་ཁྱོད་ཡོང་ཉ་ནི་མ་ར་ས་རིག་དུས་ད་གི་གན་ན་ཀུར་ཧུག་བཞག་གོ་ནི་སྟག་ག་ན་ཁུག་ཟིག་གོ་སོ་གན་པར་གི་ནི་ད་གི་ཁྱོད་རྟ་ད་ཐོག་ག་བཞག་ག་ད་གི་དེ་ཁྱོད་ས་ར་འཁོར་ར་སྡོད་ད་ད་གི་ཀུར་ལས་གང་གི་ནང་བུད་ད་སོང་ད་ར་ད་ཁོ་ཨ་མ་དེ་ཁོ་ངར་གི་ཆི་ཟིག་བརྫིས་ན། ཏི་ཧྲི་བ་ཏི་ཡི་དུས་གི་ནི་ད་དོ་དགོང་ཁོ་ཏི་གི་ནུབ་ཀྱི་ཀུར་ལེ་གི་ནང་གི་མཐོང་བསམ་གི་ཨ་མ་ཟེར་ད་ར་ཁོ་ཏི་གི་ཇ་བཞིན་ནི་རེད་ཤ་ད་ཏི་ཆ་བཞིན་ནི་རེད་ཁོ་ཏི་ཆ་ཁྱེར་རུང་ཀུར་ལེ་ནང་ནས་ཨ་ནི་གི་ལྷན་ན་ཇ་འཐུང་བ་ད་ལི་ལི་གི་ཨ་མ་གི་ཧ་ཀི་ལི་ཟིག་གོ་སོང་རུང་ད་ཁོ་འཛང་མི་བྲ་ནོ་བརྒྱ་ཆི་བརྒྱ་ཡིན་ཏི་ཡི་དུས་གི་ནི་ད་དོ་ནུབ་ཨ་ནི་གི་ད་མོ་ཡི་ཏི་གི་ནུབ་ཇ་འཐུང་ཁ་བརྡ་ཡི་ཆོ་དོ་ད་དང་ད་ནང་དུས་བུད་ད་སོང་ཟེར་གི་ཏི་གི་ཡབ་ཚིག་ད་དགོང་མོ་ཕྱི་རོ་ཁུར་གི་ཏི་གི་ཆི་ཟིག་ཐབས་ཟིག་དི་གི་ནི་ད་ད་གི་འདི་ཀ་ཆེ་རི་བུ་ལ་ཐ་ཟིག་ཏི་གི་ཟོག་དེ་དི་མ་ར་བུ་ལ་ཐ་ཏི་གི་ཟོག་ཏག་ཐ་ཀར་སང་གི་ས་ར་མ་རི་ག་ཁོ་མ་ར་བ་བི་ད་མིར་གི་རྟ་ཐོག་ག་གཏོང་ཟིག་སོ་དི་ནང་རྟ་ཏབ་ཏག་བཞག་གི་ཀུར་ལི་ནང་སོང་བ་ད་ར་ཀུར་ལི་ནང་ད་ཉ་ཉ་ཁང་རེད་ཏི་གི་དི་ཀུར་ལི་ནང་ནི་དེ་དེ་ལ་དེ་ཚོ་དེ་ད་ཀོ་རི་ཟིག་ད་ར་ཤབ་ཙུ་མ་ཟིག་ཏི་གི་ཇ་ཟིག་ཏི་གི་ཇ་ནི་གཉིས་ཏི་ཆ་ཆེ་རི། དེ་ཐོན་དང་དེ་ད་ནི་ཁོང་གཉིས་ཀྱི་ལྷ་རྣམས་མཉམ་པོར་དུ་དག་ནུབ་ཅི་མཐོང་བའི་དག་ཅ་མཐོང་བཞག་གི་དགོང་མོ་དུ་ནི་ཉ་ཡི། ད་ཁོང་གཉིས་ཀྱི་ཅིག་སྤྱིར་སྡུག་གི་ཁ་བརྡ་མང་མང་ང་ཟིག་བཤད་དུས་ཕྱི་ཉིན་ནང་དུས་ནམ་མ་ལངས་ཁོང་ད་ཁོ་བུད་སོང་ང་ཟིག་ཁོ་མ་ར་བུད་སོང་ང་དུ་ནི་ད་རྫ་བྱེད་ཟིན་ནས་འདྲ་ཟིག་འགོར་དུས་ད་ཞི་ལི་ཡང་རྐང་བར་དགའ་ཡི་ཁོ་སྐོར་ཚུར་ར་བརྒྱབ་ད་དེ་བཞིན་དུ་ད་སྐོར་མའི་སྐོར་མ་དག་སྐོར་མང་ང་བརྒྱབ་བའི་དུ་མི་ཡོང་གི་འདུག་གི་ད་ཉིན་དུས་ཨ་ན་མ་ན་རེ་དག་བ་དུས་རྫ་གཉིས་རེ་གི་སྣ་གི་ཁོ་སྐོར་བརྒྱབ་འོང་གི། བ་དེ་རྫ་ཚིག་གི་སྣ་སྐོར་རྒྱ་ཡོང་གི། སྐོར་རྒྱ་ཡི་ཐོན་ནོ་འདི་དག་ཉི་མ་15་སོ་བསྡད་འཇོག་རྒྱུ། ད་སྟག་ག་སོང་ནས་ཁ་ཐག་རིང་དུས་རྫ་ཚིག་སོ་མོ་རྩིབ་ནས་བསྡད་འཇོག་རྒྱུ་དེ་མོ་ཡོད་གི། དག་ད་ཁིར་སང་གི་གཡས་པ་གཅིག་ག་དགའ་གི་ཡོད་ནི་མ་རེད། འཐད་གི་ཡོད་ནི་མ་རེད། ད་མེད་རུང་དག་སྣ་གཡས་པའི་མྱི་དང་གི་བཟང་གོ་གོ་འདྲེ། གཡོན་པའི་ངན་གོ་གོ་འདྲེ། ད་གང་ལྟར་དག་ཆི་ཟེར་ན་དག་ཡོང་བའི་ཁུར་རྩིབ་ནས་དེ་ཡི་འདུག་ནི་རེད། བསྡད་དུས་དེ་མོ་ཡི་འདུག་གི་ན། ད་ཁོང་གཉིས་དེ་མོ་དེ་ཡི་བསྡད་དུས་ལོ་གཅིག་འདྲ་འདྲ་ཟིག་ད་རྐང་བ་ན་ནས་ཡེ་རྒྱབ། ཁོང་གཉིས་ལོ་གཅིག་འདྲ་ཟིག་དེ་ཡི་བསྡད་ལ་བསྡད་ར་དེ་མོ་ཟིག་དུས་ཁོ་ཙི་གེ་ཟིག་དག་མི་བདེ་ཡ། ད་ཅིག་བ་དྲེ་མགོ་ན་གོ་ནི་འདྲ་འདྲ། བ་དྲེ་ཞེན་ཁ་ལོག་གོ་ནི་འདྲ་འདྲ། ཅིག་མཁལ་མ་ཚང་ར་ན་གོ་ནི་འདྲ་འདྲ། དེ་མོ་གི་ཅིག་མི་བདེ་རྒྱུ་ཅིག་རྒྱུན་ལྡན་མིན་ནི་ཅིག་འཁྲུལ་པ་རེ་སོང་ན་འདུག་ཁོ་ནི་ཨེ་ན་བསམ་ཤེས་དེ་མོ་ཟིག་ཡོད་གི། དག་ཞི་ལི་གི་ད་སྐོར་རྒྱ་ཡོང་བ་དུས་ཟ་ཁོ་དེ་མོ་ཟིག་ན་འདུག་གི་བཟེ། ད་ཨ་གཉིས་ཀ་སོང་ད་དུས་དག་རྟོག་དཔྱོད་ཟིག་ད། ད་ཁོ་ད་ཐེངས་ཙི་གེ་ཟིག་འགོར་སོང་རུང་ཁྱོད་སྨན་པ་ཡིན་ན་མིན་ན་ཨ་གཉིས་བསྟན་ན་ཟེར་གི། དག་ཡབ་ཅིག་ཁོང་གཉིས་དག་ཁོང་ཆེ་རྫོང་ཐོག་ག་སྨན་པ་བསྟན་ནས་སོང་བས་དག་རྫོང་མི་དམངས་སྨན་ཁང་གི་ནང་སོང་། ཁོང་གཉིས་ཐོག་མར་དག་གློག་ག་ཟིག་བཏང་། དེ་མཇུག་འབྲས་ཆེ་རེད། ད་སྨན་པ་སུ་ཟིག་ག་བསྟན་གྱི་དག་བདེ་ན་ཨ་གཉིས་ཀྱི་དེ་ཡི་སྟོན་མཛད་གི། དག་ཡབ་ཅིག་ཁོང་གཉིས་སོང་ད་དེ་གློག་ག་ཟིག་ཧི་ལ་ད་ར་དག་འཁྲུལ་པ་མ་རེད་ཟེར། དག་མཆོད་ཟིག་མ་རེད། དག་མོ་ལི་ཡ་ཞ་ཞི་ཆག་ནས་མི་ཚེ་ཞ་ཡི་སོ་དག་རྫ་གསུམ་དེ་མོ་ཟིག་ག་ཐོན་ད་ཡོད་གི་ཟེར་རེ། སྨན་ཁང་གི་ད་ཐག་བཅད་འགྲོ་བའི་བཞག་ཐལ་ཟེར། ད་ཐག་བཅད་དེ་བཞག་དུས་ད་ལྷག་པར་དུ་ཞི་ལི་དག་གི་སེམས་ཁུར་རེ། ད་ཞི་ལི་དག་གི་དེ་ནས་བཟུང་སྟེ་ད་ཧ་ར་ཡེ་སོང་ན་ར་ཉི་མ་བཅུ་ཁ་15་རེ་བསྡད་དང་ཡང་ས་ར་ཁུར་རྩིབ་བ་ཐོན་ནོ། ཡང་ཉི་མ་བཅུ་ཁ་15་རེ་ཧ་ར་སོང་ན་ཡང་ཁུར་རྩིབ་བ་ཡོང་། ཁུར་རྩིབ་ནས་འདུག་རྒྱུ་མང་ཤོས་མང་ཤོས་དེ་མོ་ཡོད་གི། ད་ཁོང་གཉིས་ཞ་ཞི་དག་གི་རྫ་གསུམ་རེ་རྫབ་ཕྱིན་ན་ད་ས་ར་རྩི་སྒྲིག་ནས་འགྲོ་བརྒྱབ་ཡོང་དུས་རྫ་བདུན་ནས་དག་གི་བརྒྱད་ད་སོ་དག་གི་ཐག་ཉེ་གོ་ནས་སྐོར་ར། ད་ཞི་ལི་ཆི་ཟེར་གི་ཟེར་དུས་དག་གི་ད་ཁོང་ཆོ་ཅིག་བཤད། ཁོ་སེམས་ཁུར་ཆེ་གི། ད་ཁོང་ཁེ་ནི་ཁོང་ཁེ་རེད། ཉིན་ཚིག་ཟིག་ག་དག་གི་ཆི་ཟིག་རེད་ཟེར་དུས་གི་ནི་ད་རྩ་བ་ཉིད་ནས་དག་གི་མི་འགྲིག་གི། དེ་སོགས་དག་གི་ཟེར་འཇོག་ན་ཐང་། དེ་བཟོས་བཞག་དུས་དག་གི་ཐབས་ཅིག་ནས་འགྲོ་དག་གི་རྩ་བ་རྡོ་རྗེ་གདན་ན་དག་གི་མེད་གི། དེ་ཡི་དུས་གི་ནི་ད་ཁྱོད་ཆི་ཟིག་དགོས་གི་ཟེར་དུས་གི་ནི་ད་ག་ཡི་དགོས་གི། དག་གི་འདི་གང་ལྟར་བཤད་ན་དག་གི་ཨ་གཉིས་གི་ཁྱོད་སེམས་ཅན་འདི་དག་གི་བཅོས་ས་ཟིག་ཅིག་ཨེ་ཆི་ཐུབ། བརྒྱ་ཆ་100་ཐམ་པ་འདི་བཅོས་ས་ཟིག་ཆི་དགོས་གི། དག་གི་དེ་མ་ཆི་ད་ཐབས་མེད་གི། ཁྱོད་བཅོས་ས་ཟིག་ཆི་གི་ཆི་ད་ཁོའི་གྲོང་ཚོ་ཟིག་གི་ནང་ནས་ཁང་བ་ཟིག་ད་ཀྱག་ཀྱིག་གི་དག་གི་ལྐོག་གྱུར་ཟིག་རེད། ད་ཟིག་ནས་བཟང་ས་ཟིག་ཕུང་བ་བཟོ་གི། ཁོ་དག་ཡར་ཐལ། ཨ་ནི་དེ་སོང་ད་དུས་ད་ཁྱོད་ཧོང་བོ་དེ་ཡང་བུ་སྐབས་ཅིག་ཁྱི་མ་བུ་གཉིས་ཀ་བདེ་ཐང་ཡོང་སྲིད། ཨ་ནི་དེ་མོ་ཟིག་ནས་འདུག་མི། ད་གློ་རྒྱག་ཟིག་ཡང་ཁོ་དེ་འཇོག་མི་ཆོག་ཟེར་ནས་ན་ད་གི་དེ་ཡི་ཁོ་བཀག་འགོག་ཟིག་བཏང་དུས་ད་རྩ་བ་རྡོ་རྗེ་གདན་ན་ད་གི་ཁོ་ཞེ་མི་བདེ་གི། དེ་བཟོས་ད་དུས་ད་བྱ་ཟིག་ག་ད་ད་ཟེར་གི། ད་གི་ཨོ་ཡ་བཟོས་ད་གི་ཁོ་ཡར་མར་ད་ཅིག་དེ་ཡི་ལོག་ལོག་གི་ཁོང་གི་སེམས་ཅན་ད་དེ་ཡི་བཅོས་འཇོག་ས་མི་ཆི་གི། ད་ད་ཁོ་རང་ཉིད་ད་ཅིག་དགའ་ནས་གྲོགས་མོ་ཆ་ཟིག་ག་ད་གི་ཅིག་སྒོ་ར་ན་འདྲ་ཡི་ད་དུས་ད་གི་ཟོག་ཆ་ཁོ་བཅོས་ཐབས་ཡི་བཞག་བཅོས་ཐབས་ཡི་བཞག་ད་ནི་ཁོང་གི་ད་འབྲོག་པ་རེད། ད་གི་ཁོང་ང་ཤ་ཡོད་མར་ཡོད། ད་གི་ད་ཆི་ཟིག་འགྲོ་ཡོད་དེ་རེད། ད་ཁིར་གི་ཡེ་ཟིག་ག་སོང་སུ་ར་ཡོང་ཐལ་དེ་རེད། ད་གི་རྟ་ཟིག་ཞོན་ནས་རྟ་ཟིག་ད་གི་ཆི་དུས་དེ་ཡི་ཐོན་ནོ་ཐལ་དེ་རེད། ཆི་ཟིག་ཡོད་ཁུབ་ཟིག་དུས་ད་གི་ལུག་ཤ་ཁ་དཀར་ཅན་པོ་དེ་མོ་ཟིག་གི་ལུག་ཤ་གཉིས། འོ་སོ་ཉོས་ཡི་དེ་བཀའ་ཡི་དེ་ཡི་ཐོན་ནོ་ཐལ། ད་གི་ད་ལྟ་ལུག་ཤ་གཉིས་ད་ཁོང་ཁེ་ར་ཤ་མར་ཡོད་དེ་ཆ་ཆེ་རི། ཁོང་གཉིས་ད་ཁིར་གི་བཟང་ས་བོ་ད་གི་ཁོང་ཨ་ཡར་རོ་ནོ་དེའི་ནང་ང་སོང་། དེའི་ནང་ནས་ད་བསྡད་བཞག་ཟེར། དེའི་ནང་ནས་བསྡད་དུས་ད་ལྟོགས་ཤོར་འདྲེ་ལྟོགས་ཤོར་འདྲེ་དེ་མོ་ཡི་དུས་ད་ཙ་གི་ད་ཞག་མ་10་འགོར་དུས་ཞ་ཡི་ད་སྐྱེས་བཞག་ད་ཞ་ཡི་ད་སྐྱེས་བཞག་དུས་ཞ་ཡི་ཞི་ལི་ཟིག་རེད་ཟེར། ཞ་ཡི་ཞི་ལི་ཟིག་རེད། ད་གི་ད་ཞ་ཡི་ད་སྐྱེས་དང་ཚར་རྒྱབ་བ་ད་གི་ཞ་ཡི་ད་གི་ལི་ཟིག་ནར་སོང་ནས་ད་གི་ཅིག་ཧྲ་འདྲ་ཟིན་སེ་ཡིན་ན་མིན་ན་ད་གི་ད་ནས་བསྡད་འཇོག་དགོས་ཟེར་རེད། ད་ཡི་ད་ཞ་ཡི་སྐྱེས་དང་ཚར་རྒྱབ་ཟླ་བ་གཉིས་འདྲ་ཟིག་ཁན་སེ་ཁོང་གཉིས་ཀ་དེ་ཁང་བ་དེའི་ནང་ནས་བསྡད་བཞག་ད་ཞ་ཡི་སོ་ཡ་མཚན་གི་ཅིག་འཁྲིས་མོ་ཟ་ལོག་གི་ད་དེ་མོ་ཟིན་དུས་ཕྱིར་ར་ཡོང་བས། ཁོང་གཉིས་ཀྱིས་ད་གི་ད་ལྟ་ད་གི་ཟོག་དེ་མ་བླངས་གོང་ང་ཁོང་ཆ་གིས་ད་གི་དགོན་པ་གི་སྟེང་གི་ད་ཨ་ལགས་དེའི་མདུན་ན་ཞ་ཡི་ཁྱེར་རེ་སོང་བ་ཟེར། ཨ་ལགས་ཀྱི་མདུན་ན་སོང་བའི་ཞ་ཡི་ད་ད་གི་ཅིག་ཁྱེར་རེ་ཞ་ཡི་མྱིང་ཟིག་འདོགས་གོ་ཅིག་གི་ད་ཡ་ད་ར་ད་གི་ཨ་ལགས་ཀྱིས་ཆི་གསུང་གི་ཟེར་དུས་ད་གི་ད་དཔེར་ན་ད་གི་ཁྱེད་གཉིས་ཀྱི་ཁ་ཐོག་ནས་ད་མདོར་ན་ད་གི་ཅིག་སྒྲོལ་མ་ད་ར་སི་ཏི་དེ་སོགས་ཅིག་ནམ་རྒྱུན་ད་གི་ཁ་འདོན་བྱས་ཁྱེད་གཉིས་ཀྱི་དེ་ཐོག་ན་དེ་ཞིག་ད་གི་ད་གང་ལྟར་བཤད་ན་ཁྱེད་གཉིས་ཀྱི་ཅིག་དཀར་པོ་དགེ་བའི་ཕྱོགས་ག་ད་གི་ད་ནུས་པ་ཆེ་ཐོན་ཆུང་ཐོན་གི་ད་གི་ཅིག་འབད་པ་བྱས་ནག་པོ་སྡིག་པའི་ཕྱོགས་ད་ཙི་གི་ཟིག་སྤྲང་བྱ་འཛེམ་བྱ་བྱས་དེ་ཞིག་རྒྱུ་མཚན་ཆི་ཟིག་ཟེར་ན་ད་གི་ད་ཅིག་གི་ལི་ཟིག་ད་གི་ཨ་ཡེ་འདི་ད་གི་ཁ་མ་ནས་ལག་འཁོར་ལོ་ཡིས་ད་གི་དགེ་བ་ཏག་ཏག་སྒྲུབ་པའི་བསྡད་བཏང་ནོ་ད་གི་དགེ་བའི་མཐུ་ལ་བརྟེན་ནས་ད་ཁིར་གི་ད་གི་ཧར་རྒན་གི་ད་གི་སྐྱེ་བ་རེད། ད་གི་དེ་ཡི་དེ་གི་ནི་ད་གི་མི་དགེ་ཧར་རྒན་བསད་འཇོག་རྒྱུ་སྐྱེ་བ་ད་གི་ཞ་ཡི་ད་དེ་རེད། ཞི་ལི་འདི་དེ་རེད། དེ་མོ་ཡི་དེ་གི་ནི་ད་དེའི་ད་གི་ཅིག་དགྲ་ཟླ་ཅན་པོ་དེའི་སྟེང་ང་ཡང་ད་གི་འཁོན་ཞེ་སྡང་འདྲ་བོ་ཞིག་མ་འཛིན། དེ་མོ་ཟེར་གི་ད་ད་ཁོ་ཁས་ལེན་ནས་བཞག་འདྲེ། དེ་བཟེ་དེ་འདི་ཨ་ལགས་གི་བྱ་སྒྲུང་བ་ཁོའི་སེམས་མ་འདྲ་བོ་མི་འཇོག་ད་མདོ་ནམ་ཉི་མ་ཟིག་འདི་ཞ་ཡི་འདི་སོ་ལག་ཟིག་ཆགས་དུས་ཁོ་ཆི་ཟིག་མིན་ན་ཆི་ཟིག་ཁོ་ས་གང་ཟིག་བཙལ་དགོས་ན་ད་ལག་དམར་དེ་ལ་ད་གི་ཅིག་ཁོ་རང་ཨ་ཟིག་མི་སྐྱུར་བསམ་རྒྱུ་ན་འདྲ་བོ། ད་ཁོ་སེམས་བསམ་པའི་གཏིང་རིམ་ནས་ད་ཧ་ན་ཁོ་བསམ་འོང་རྒྱུ་མེད་གི། ད་གི་དེ་མོ་ཟིག་རེད། ད་ནི་ད་ཁོང་གཉིས་ཕྱིར་ར་ཡོང་ད་ལྷག་པར་དུ་ད་གི་བུ་རྒྱུད་ཟིག་ག་སྐྱེས་མི་དགོས་ས་ཟིག་ད་ཤ་མི་ཚ་ས་ཟིག་ཆེ་བོ་ད་ར་དགོས། ཁྱད་པར་གི་ད་གི་ད་ཁྱོད་ཧར་རྒན་གི་སྐྱེ་བ་རེད་བཟེས་ནས་ཉི་མ་དེ་ནས་བཟུང་སྟེ་ད་ལྷོག་གི་ལྷོག་པ་དེ་ཞི་ལི་དེ་བཏང་ན་ཁོ་སྲོག་ཟིག་ཡོད་ནི་དེ་མོ་ཟིག་རེད། ད་གི་ད་ཆི་ཟིག་རེད་བརྩིས་དེ་གི་ན་ད་ཁོང་མོ་ཆ་ག་ད་ཡི་ལྷ་ན་ད་གི་ད་ཧ་བ་མ་བ་གསུམ་པོ་ལྷ་ན་བསྡད་དེ་དུ་མོ་ཡི་དེ་ཞི་ལི་དེ་ཁོ་ཉལ་བ་ས་ནས་ཅེར་ཅེར་འདུག་ཡིན་འགྲོ་རང་གི་དུ་མོ་ཡི་བསྡད། དུ་མོ་ཡི་དེ་ཞི་ལི་གི་ཉན་ཚིག་ཟིག་ག་ད་ཁོ་ད་ཐང་ཡེ་སོང་ཅིག་འགོར་ར་ཆི་ཟིག་ག་བརྩིས་དེ། ཁོང་གི་ཡུ་བ་གི་ད་གི་ཐག་མགོ་འབྲང་འཕེན་ནས་ཁོ་ཅིག་ས་ཆ་གཞན་པ་ཟིག་ནས་ནག་མོ་ཟིག་ད་གི་ཅིག་ཕལ་ཆེར་ད་གི་ད་ཉལ་ཐག་སྐྱལ་ལ་གི་ཁ་མཚམས་དུ་མོ་ཟིག་བཞག་བཞག་ཡོད་གི། དུ་མོ་ཡི་དེ་གི་ནི་ད་ད་ཐང་ཁོ་སོང་ད་དེ་ད་རྩ་བ་ཉིད་ནས་ད་གི་དང་བླངས་མེད་ནས་ད་རྗེས་མ་ཟིག་དེ་ཕྱོགས་ཟིག་བསམ་བློ་གཏང་རྒྱུ་མེད་ནས་ད་གི་ད་ཅིག་ག་ཁུར་གེ་འདང་རྒྱག་གི་ན་ད་སང་གི་ཁོང་གྱོད་ཟིག་ཡོད་རྒྱུ་རུང་བ་ར་ད་གི་གྱོད་དུ་བཤད་དེ་ད་གི་ད་རྨ་གི་བཤད་དེ་ངའི་ཀར་གི་ད་གི་བ་ད་གི་ཕྱི་མཐའ་ཅིག་ག་བཤད་རྒྱུ་ཟེར་རྒྱུ་མེད་ནི་ཟིག་གི་ད་གི་དུ་མོ་ཟིག་གི་ཁོ་ད་གི་ས་ར་ཡོང་རྒྱུ་ད་གི་ཙི་གེ་འགོར་ར་ད་ཟེར་གི། ད་གི་དེ་ཡ་ཟེར་དེ་ར་ད་གི་ཨ་ཙ་འདྲ་ཟིག་འགོར་ཐལ་ཟིག་བཀའ་དྲིན་ཆེ་གོ། ད་ནི་ད་ཆི་ཟིག་རེད་བརྩིས་དེ་གི་ནི་ད་ཡ་མཚན་ཟིག་ད་གི་ཁོང་གཉིས་གཅིག་གི་གཅིག་ག་ད་དེ་ད་གི་ལུས་དང་རེད། ད་གི་དུ་མོ་ཡི་ད་དེ་ད་གི་གཅིག་གི་གཅིག་ག་འགྲིག་གི། ད་གི་ཐོ་ནང་ད་ཞི་ལི་ཐོ་ནང་ད་ཁོ་ཚང་མ་ད་གི་ཨེ་བ་བཞག་བཞག་ཡོད་ཟེར་གི། ད་ནི་ཡང་ཁོང་གཉིས་ད་གི་རྫ་ཚིག་རྫ་གཉིས་ཟིག་ལྷ་ན་བསྡད་དེ་ཁུར་གེ་ཡང་ཧར་ཟ་བ་ད་ཟིག་ཧ་ར་སོང་ད་དེ་ད་གི་ད་རྫ་ཕྱི་ཟིག་འདྲ་ཟིག་མ་མ་འགོར་དུ་མོ་ཟིག་གི་ས་ར་ཐོན་ཐལ། ད་ས་ར་ཐོན་དུས་ད་ཞི་ལི་ལ་སྐྱེས། ཁུར་གི་ཞི་ལི་ལ་སྐྱེས། དུ་མོ་ཞི་ལི་ཕྱི་ག་ཡི་སྐྱེས་དུ་མོ་ཡ་ཁི་འདུག་གི། ཆི་ཟིག་རེད་བརྩིས་ད་ར། ད་ཉི་མ་ཟ་ཆ་ཟིག་གི་ཐག་རིང་ཟ་འགྱོ་དགོས་ཐུག་གི་ཟེར་གི། ད་ཆི་ག་རེད་བརྩིས་ད་ར། ད་ཁོང་ཆ་གི་སྡེ་བ་འདི་དང་མ་ཧ་ར་ཧུ་གི་ད་གི་སྡེ་བ་གཞན་པ་ཟིག་གི་ངོ་ནས་ས་ར་ཆ་ནི་ཟིག་རེད། ད་ཨི་ཆ་དཔེ་སོ་བཤད་ན་ད་གི་ད་ད་གི་ཅིག་སྡེ་དེ་ཆ་གི་སྡེ་བ་ད་གི་བ་དེ་ཆ་གི་བི་ཚེ་རྗེ་དེ་ཆ་གི་ཀ་མོ་ཟེར་རེ་དཔེ་ཡོད་ནོ་དེ་ལྟར་དུ་ད་གི་ད་སྡེ་བ་ད་གི་གཞན་པ་ཟིག་ནས་ས་ར་ཁོང་ཆ་གི་ཆ་དེ་ཡོང་ནས་ད་གི་དུ་མོ་ཟིག་ཡིན་ནོ་ཁི་ད་ར། དེའི་སྡེ་བ་དེའི་སྟེང་ང་ད་གི་མ་ཅ་སང་ཟིག་ཡོད་ནོ་དེ་སང་གི་དམག་ཡོང་ངི། ད་ད་གི་ཅིག་ཁུར་གེ་འདང་རྒྱག་ག་བཏང་ན་ན་དམག་གི་ད་ད་སང་གི་སྡེ་བ་ད་ཞིག་ད་གི་ད་ཅིག་རྒྱུ་འཕྲོག་མྱི་འཕྲོག་གཉིས་ཀ་ཡི་ཡ་མཚན་གི་ད་གི་སྐབས་ལས་ལྟ་ཁོ་གི་ཟེར་གི། ད་གི་ཁུར་སང་གི་ད་སྡེ་བ་རྐྱང་བ་གི་མ་ཅ་སང་ཟེར་གོ་ནི་ངོ་འདྲ་བོ་ལོང་གི་མེད་གི། ད་གི་ད་སང་ངམ་འབྲེལ་བ་ཡོད་ནི་སྡེ་བ་ཚང་མ་རོགས་དམག་ན་འདྲ་སོང་ད་དེ་དེར་དགོ་བརྩིས་ད་དེ་ད་ཁོང་ཆ་གི་ད་གི་སྡེ་དཔོན་གི་ད་འགྲིག་ལམ་རྡོ་ན་འདྲ་འགྲིག་རྒྱུ་ལྕགས་ན་འདྲ་བཞག་གི། ད་ཆི་ཟིག་ཐབས་ཟིག་དེ་གི་ནི་ད་གི་ད་མགོ་རྩ་ཟིན་ནི་བུ་དེ་སྔ་མའི་ཆུ་འཐུང་ནི་བུ་དེ་ཡོད་ཚད་གི་ཡོད་ཚད་དོ། ད་དེ་སོང་ད་དེ་ད་གི་ད་སང་རོགས་དམག་གི་དགོ་ད་ཟེར་ད་དེ་ད་གི་བཤད་གོ་གི། ད་ཡི་དེ་ད་ནམ་ཟེར་ན་ད་གི་ད་ངོ་མི་ཅིག་གོང་ཡོད་ཆེ་ན་དུས་ལོག་གི་ཤ་ད་ག་དུས་རྟ་ཁ་དོ་ནི་ཟེར་འདི་གི་ནི་ཚང་མ་འགྱོ་དགོ་ཟེར་གོ་གི། ད་དེ་བུ་སོང་དུས་ཆི་མོ་ཟིག་ད་གི་འགོར་འདུག་མི་ཤེས་གི། ད་དུ་མོ་ཡི་དེ་གི་ནི་ད་ཁོ་ཕྱིར་ར་ཐོན་དུས་ཞི་ལི་སོ་ལང་ཡི་སར་ཅིག་རྡོར་ཅིག་ན་ཐང་ཟེར་ཡང་ཞི་ལི་ཁ་ཚ་གོ་སོ་ཕྱི་ག་ཡི་སྐྱིད་དུ་མོ་ཡ་གི། ད་ན་ད་ནམ་འགྱོ་རྒྱུ་རེད་ཟེར་ད་ད་ཁུ་ར་མི་ཤེས་ཟེར་གི། ཨ་རོ་ད་གི་ཁྱོད་འགྱོ་ས་ཡིན་ན་མིན་ན་ཁོང་མོ་གཉིས་ཀ་ཁྱོད་སྐོར་ཟིག་འགྱོ་ཤོག་གོ། དེ་ད་གི་ལུས་འགྱོ་ད་འགྱོ་དགོ་རྒྱུ་རེད། ད་གི་ཧོབ་རྒྱ་ར་འབུ་ས་མི་ཐུག་ལྟ་ར་རྒྱག་ས་ཁྱོད་མི་འགྱོ་ཟེར་བ་ནི་མ་རེད། ད་ཡོད་ཚད་དོ་ཤེས་ན་ད་གི་འཁོར་བ་ཟིག་ཡོད་ཚད་དོ་ཤེས་ན་བཟའ་ཚང་ཟིག་ཡོད་ཚད་དོ་ཤེས་ན་བར་གྱི་ཟིག་ཡོད་འདྲེ། ད་འདྲ་མཉམ་གི་ད་གི་སྡེ་བའི་འགྲིག་རེ་སྐྱེ་རེ་འགྱོ་དགོ་རྒྱུ་ཟིག་འདི་ཁྱོད་འགྱོ་དགོ་ནི་རེད། ད་ར་འགྱོ་སེ་ཆུ་ཡིན་ན་མིན་ན་ཁོང་མོ་གཉིས་ཀ་སྐོར་ཟིག་འགྱོ་དགོ་བརྗེ་ད་ཨོ་ཡ་ཟེར། ད་གི་ཡང་ད་ནི་ཉི་མ་ཟིག་ག་བཞིར་ང་ཟབ་ད་དེ་ཧ་ར་བུད་ཐལ། བུད་སོང་ཉི་མ་ཟབ་ཅི་ཁ་ཟིག་འདྲ་ཟིག་འགོར་ཐལ། གྲ་སྒྲིག་ཡིན་ན་སོགས་གི་དུ་མོ་ཟིག་གི་ད་དགོང་མོ་ཕྱི་མཚན་ཟིག་ག་ཁུར་གེ་རྟ་སྔོ་ཆ་ལག་ཀ་ར་ཟིག་ག་ཡ་མཚན་གི་རྟ་ཡག་བཟོ་ད་དུ་ཞོན་ནི། ནང་ལ་སེ་རོ་ཟིག་བཀོན་ནི་དངུལ་གི་ཀ་བོ་ཟིག་ག་ཆེ་ཆེ་ཟིག་ཁུར་ཡི་ད་གི་ད་ཁུར་གེ་མཚོན་ཆ་ཆ་ཚང་ཡོད་གི། ད་ཡི་ད་དེ་ཡོང་ད་དེ་ད་གི་ད་ཁོང་ཁེ་ཡོད་ས་ནི་བསྡད་ཐལ་སི། ད་བསྡད་དེ་དུ་མེད་ད་གི་ཁོ་ར་ཤ་ལང་ཟིག་ཅིག་རྩྭ་ཟིག་བཙོ་རྒྱུ་དོ་བཙོ་ཡི་དེ་ལུག་བཙོ་རེད། ད་གི་ད་མྱི་དང་ནམ་ཟིག་ཕྱིར་ར་ཡོང་ཅང་མི་ཤེས། དུ་མི་དེ་གི་ནི་ཁོང་གཉིས་ཀྱི་ཁ་བརྡ་བྱ་དེ་དུ་མི་ད་དེ་ད་གི་ཁུར་གི་ཀ་བོ་ད་ཀ་བོ་ད་ད་ནང་ལ་སེ་རོ་གཉིས་ཀ་ད་གི་ཁོང་གི་ཡ་ར་ད་གི་གླ་གི་བར་ཀ་ག་ད་གི་ཀ་བོ་ད་གི་ནང་ལ་ར་ད་གི་ཀ་བོའི་སྟེང་ང་བཞག་གི་དེ་ཡི་ད་ད་གི་ནང་ལ་འདི་ཆི་ཟིག་འདི་དེ་ཁོང་ཆེ་དགོན་བདག་གི་ཨ་ལགས་དེ་ད་གི་མཚོན་ཁོ་ག་བརྫིས་ཁོ་གི་ནང་ན་ཡིན། ད་འདི་གི་མཚོན་ཁོ་ག་ད་ཁོ་ཀ་བོ་ད་འདི་གཉིས་ཀ་འདང་ཆེ་ཆུང་མེད། ད་ཟེར་རི་རང་ནང་ལ་དེ་ཁུར་གི་རྩིས་ཆེ་གི་ཡ་ད་འཇིག་གི་ད་གི་ད་ད་མཚོན་ཁོག་ཆེ་ཟེར་འདི་གི་ན་དེའི་དགའ་ཟིག་གང་ན་ཡོད། ད་ཁྱོད་མདའ་གྲི་མདུང་གསུམ་གི་ད་གི་སྣེ་མོ་འཇོ་ར་འདྲི། ད་ཉ་དེའི་དགའ་མེད་ཁུབ་ཅིག་ད་དགོང་མོ་ཁོང་གཉིས་གི་ཁ་བརྡ་ཡི་དུ་མེད་དེ་ཁུར་གི་ད་གི་ད་ཞི་ལི་ལ་ཆུ་བདག་ཡོད་པ་ཤེས་གོ། ད་ནམ་དེ་ག་ཅིག་ཆེ་ཟིག་གི་ད་གི་འགོར་ནི་མ་རེད། ཚང་མ་ནམ་ཡོང་ན་ཁོ་ར་ད་དེ་ད་གི་ཐོན་ནི་རེད། ཆུ་ཞི་ལི་བདག་གི་ཞི་ལི་དུ་ཡོད་པ་ཟིག་གཉོར་སྐྱོང་བའི་དགོ་ཟེར་གི། ཁོ་ར་ཧ་ར་ད་གི་ཁྱེར་གི་ཞི་ལི་བསམ་མི་དགོ། ད་ཅིག་ཁུར་གི་འདང་རྒྱག་ག་བཏང་ནི་ཡིན་ན་ངོ་མའི་གནའ་ཟ་ཅིག་གི་བརྫིས་ནོ་རེད། སྔུན་ན་ད་གི་རྒྱུག་མི་ཉན། སྟག་ག་འདུག་མི་ཉན། ད་གི་སྔུན་ན་རྒྱུག་མི་ཉན་མི་ད་གི་མཚོན་གི་ཁེ། སྟག་ག་འདུག་མི་ཉན་མི་མྱི་ཁ་ཧོ་ག་ད་བར་ནས་སོང་ད་འགྲིག་ག་ཅང་པོ་དུ་མོ་གི་དཔེ་སྤྲོར་ཡོད་ནི་རེད། དུ་མོ་ཡི་དེ་གི་ན་ད་མདོར་ན་ད་གི་ཁར་མི་ཡ་ཆོ་ཧོག་ཉན་རྒྱུ་མ་རེད་ད་ར། ད་ད་གི་ངོ་མའི་མདའ་གྲི་མདུང་གསུམ་གི་ཁེ་ན་ད་གི་ཕྱིར་ད་གི་ཁུར་གི་འདང་རྒྱག་ག་བཏང་ན་ན་ཁྱོད་རི་སྡེ་ཟ་ཐེབས་ཆག་ན་ཐང་ད་དགུ་ཁྱད་པར་གི་ཞི་ལི་ཁོང་གཉིས་ཀ་ད་ཁྱོད་ལས་ལྷག་གི་ད་གི་ཐེབས་ཆག་ཟིག་ད་ཁྱོད་ལས་ལྷག་གི་གལ་ཆེན་ཟིག་ཡོད་ནི་མ་རེད། ཁོང་གཉིས་ཀ་འདང་རྒྱབ་ཡིན་འགྲོ་ང་ད་གི་ཅིག་ཁུར་གི་འདང་རྒྱག་ག་བཏང་ན་ན་ཁྱོད་ཧར་འགྱོ་གི་རྔམ་མ་ཟུར་ཡོང་གི་རྗེས་མ་མ་ཡི། ད་ད་གི་སྟག་ག་ངོ་མ་བསྡད་བསྡད་དུས་ཁ་ཉན་རྒྱུ་མ་རེད། ད་ཁྱོད་ཅབ་ཅབ་རྒྱག་ཟིན་ནས་ཅིག་སོང་། ཁོང་གཉིས་ཅིག་སྐྱིད་སི་གི་ད་གི་ཁྱོད་ཁོང་གཉིས་ཀ་འདང་ཟིག་རྒྱོབ་ཟིག་དེ་ཁོང་ཁོ་ར་བཏབ་ཟིག་ད་གི་ད་ཕྱིར་ཉིན་ནང་དུས། ད་ཁོ་ཆི་ཟིག་རེད་ཟིག་དེ་གི་ན་ད་གི་ད་ཡ་ར་ཅིག་ ཇ་མཆོད་རྒྱུ་ཡོད་ན་ཆང་མཆོད་རྒྱུ་ཡོད་ན། མདོར་ན་དེ་གི་ཙི་གེ་ཟིག་མཆོད་རྒྱུ་མེད་ན་ཁོ་མ་ཅིག་དཔལ་ལྡན་ལྷ་མོ་ད་ཡ་མཚན་དེ་གི་མཆོད་ནི་ཡིན། དེ་མོ་ཡེ་དུས་གི་ན་ད་ཇ་གཙང་མ་ཟིག་དེ་གི་བསྐོལ་ད་དུས་ད་མ་ཅིག་དཔལ་ལྡན་ལྷ་མོ་དེ་གི་འབུལ་ད་དུས་དེ་ཞི་ལི་དེ་དེ་གི་ད་སྔོན་གི་དེ་གི་བསུ་མ་ཡེ་དགོ་ནོ། རྒྱབ་གི་སྐྱོར་མ་ཡེ་དགོ་ནོ། ད་གང་ལྟར་དེ་གི་ཁོང་ཆ་ག་རི་ཡི་དེ་ཡག་པ་ཟིག་དེ་གི་ངོ་སྤྲད་དེ་དེ་གི་ཅིག་མ་བདེ་བ་མཚམས་མེད་རྒྱུས་མ་ཅིག་ཐུག་དགོ་ཟེར། ད་ཐུགས་སྨོན་སྐྱབས་འཇུག་གི་དེ་གསེར་སྐྱེམས་འདྲ་བཅུ་ཡི་དེ་མོ་ཡེ་བཞག་གི་དེ་གི་ད་ཧར་ཀ་ཐར་དམག་དེ་གི་བཤར་བཞག་ད་ད་ཆེ་སྡེ་བ་རེ་རེ་མང་གི་ཁ་ཚིག་ཆེ་ཟིག་རེད། ད་དམག་གི་དེ་གི་སྤྱི་ཚོགས་འདྲ་ཟིག་ཐོན་དུས་ད་ཁིར་གི་རྟ་སྔོ་ཆ་ཞོན་ནས་ཧ་ར་ཆེར་ཆེ་བའི་ད་བཤར་རི་བུད་ལ་ཐལ་སི་བུད་སོང་དུས། ཁོའི་དེ་ཉི་མ་གི་དེ་གི་བསམ་པ་ཟིག་སེམས་གི་དེ་གི་གདིང་རིམ་ཟིག་ཆི་ཟིག་བསམ་ཐལ་ཟེར་དུས། ད་དེ་ཞི་ལི་དེ་དེ་གི་བསད་འཇོག་རྒྱུ་རེད་དེ་མོ་བསམ་མ་ཐལ། ད་ད་ནས་བཟུང་སྟེ་ཁོང་གཉིས་ཀ་དེ་གི་ངོ་ཐུག་ནི་མ་རེད། ད་ཁོང་གཉིས་ཀ་དེ་གི་ཁ་ཁ་སོ་སོ་ཡེ་སོང་བས་ད་འདི་མོ་གི་ཁོང་གཉིས་ཁ་བརྡ་ཡེ་རྒྱུའི་དུས་ཚོད་ཟིག་ཡོད་རྒྱུ་མ་རེད་འདྲ་ཟིག་ད་ཁོའི་ཁོག་ཟིག་ག་དེ་མོ་ཟིག་ཤར་རེ་དེ་གི་ཁོག་ཟིག་ག་སྨུག་འདྲ་ཟིག་ལངས་ངེ་དེ་གི་ངུ་རྒྱུ་ཡོང་ངེ་དེ་གི་ད་སྙིང་ཐག་ཆུ་འཁོར་རེ་དེ་མོ། ཧ་བོ་ངུ་མི་ཉན་གོ་དེ་གི་རྟེན་འབྲེལ་ཟིག་ཡོད། ད་མྱི་དང་དེ་གི་མི་ཧྲ་རྒྱ་རེ་སོ་ཡིན་ན་ཐང་བསམ་ཁ་ཡི་ཁྱེར་བཤད་དེ་ཧྲ་ཧྲ་ཡིན་ན་ར་ཧ་མདོག་མེད་གི་སྙིང་ཐག་ཆུ་འཁོར་རེ་དེ་མོ་གི་དེ་གི་དོན་དག་ཟིག་དེ་ཉི་མ་ཁོ་དེ་མོ་ཟིག་གམ་འཕྲད་ཐལ། དྲིན་ཆེ་དེ་གི་དེ་མོ་ཟིག་རེད། ད་ནི་ད་ད་རེ་དམག་བཤར་སོང་ནི་རེད། བཤར་སོང་ད་ཁོང་མོ་གཉིས་ཀ་དེ་ཡི་དེ་གི་བསྡད་བསྡད་ལ་བསྡད་ར་བསྡད་བསྡད་དེ། ད་ཅིག་ཆི་ཟེར་གྱི་རེད་གོ། ད་ཞི་ལི་ར་ཡ་ར་ལངས་ངེ་དེ་གི་ཅིག་ཆི་ཟེར་གྱི་རེད་གོ། ཅིག་འགྱོ་མ་ཐུབ་རུང་ར་ད་ཡ་ར་དེ་གི་གླང་ཁོག་ཧྲིལ་དང་མ་ད་རྫོང་ཁུག་ནང་ན་ཡོང་འདྲེ་ཉི་དང་འགྱོ་དུས། དེ་གི་ཡ་ར་གོ་ག་ཡི་ད་དེ་གི་ཨོང་ཚིག་ག་འདུག་ཐུབ་དེ་མོ་ཡི་རིམ་གྱིས་ད་ཞ་ཡི་ཟི་ན་སྙོམ་ལག་གྱི་ཡོང་འདྲེ་མོ་ད་ར་དེ་གི་དེ་མོ་ཡ་ར་འདར་འདྲ་འདྲ་སོང་ཁྱེར་རུང་གི་ད་ཁོ་ཞི་ལི་ལ་བདག་གི་དེ་གི་རྒྱལ་འབྲི་ཏོག་གསུམ་པོ་བདག་གི་དེ་ཡི་བསྡད་ལ་བསྡད་ར་ཚོ་དེ་ད། ཁོང་ཆ་གི་དེ་གི་དེ་དམག་ས་གི་སྡེ་བ་དེ་རུབ་ཀ་ཡི་ཧ་ར་མང་འཇོག་གོ་གི། དེ་གི་ཁུ་ཁྲི་རུབ་ཀ་ཡི་ཆི་ཟ་འཇོག་གོ་འདྲི་བརྗེ་དེར། ཨོ་ཧ་ར་ཧུ་གི་དམག་འཁྲུག་རྒྱག་གོ་སོ་སིར་ཁ་ཐ་ར་སར་གཏོང་རེ་དེ་ཐ་ར་དེ་གི་རུབ་ཀ་བཞག་ན། ད་ཀ་ཆ་ག་དེ་གི་ཕྱི་ར་ཡེ་སོ་རེ་ཡོང་བསམ་ནི་ཡོད་ན་དེ་ནི་གྲོ་ཁ་རེ་ཧར་སར་སྐྱ་གོ་ན་ཆི་ཟེ་གོ་ན་དེ་གི་དེ་ཅིག་སྟབས་ལག་བདེ་གི་བརྫིས་དེ་གི་ད་རང་གི་ནས་འཇོག་གོ་འདྲི་ཟེར་རེ་དེ་ཡི་བཤག་གི་དེ་གི། ཁོ་འདང་ཟིག་རྒྱག་ད་ར་ཡ། ད་ཚང་མས་རང་གི་གོ་གི་ཁོ་ད་དེ་ག་ཡི་མོ་ལས་མ་ཞ་ཡི་ཟིག་ཁུ་རོ་ནི་ཟིག་གི་རི་ད་གང་བཀའ་ཡི་སོང་བ་ད་ར། ཁོ་ཡིན་ན་མིན་ན་ད་ས་གཅིག་འཇོག་དགོ་གི། ཁོ་འཇོག་དགོས་གཅིག་གི་དོན་དག་སྣ་ཁ་གཉིས་ཡོད་གི། དོན་དག་དང་པོ་མོ་ཁོ་དེ་གི་ཧབ་ས་གི་ལག་དམར་ཟིག་ད་ཧ་ཤི་གི་ཏཱ་ལེ་ཟིག་གཉིས་ཀ་ཤི་ན་ཡོད་གི། ཧར་རྒན་གི་རོ་ཐོག་ནས་ཁོ་ཁས་ལེན་ཟིག་བཞག་ཟིག་དེའི་ལག་དམར་ད་ས་ཆ་ད་ཟིག་གི་བུད་སོང་ཟིག་ཁོ་ཡིན་ན་མིན་ན་ལག་དམར་ད་བཙལ་ཡི། སྐྱེ་བ་འདིའི་སྟེང་ནས་ད་མིན་ན་དེ་གི་རྒྱ་སྟག་ཤི་ཐལ་ཟེར་ནི་ཟིག་ད་མིན་ན་ལྕགས་ཐག་ཆད་ཐལ་ཟེར་ནི་ཟིག་ཁོ་ཡེ་དགོ་འདྲི། ཡིན་ན་མིན་ན་དེ་གི་རང་ཨ་ཅེ་སྐྱེར་ཕི་ཁོ་ཡོད་ནི་མ་རེད། དེ་གི་དོན་དག་དེའི་ཆེད་དུ་དེ་གི་ཁོ་འཇོག་དགོ་གི། གཉིས་པ་མོ་ཆི་ཟིག་རེད་བརྗོད་དེ་གི་ནི་ཁོ་ཚེ་གཅིག་གི་སྐྱེ་ཡ་ཁ་གཅིག་གི་ལྟོ་ཡ། ཨོ་ཡ་ཞི་ལི་ཧར་རྒན་ད་ཁོང་མོ་གཉིས་ཀ་ཆེས་འཇིག་རྟེན་འདི་སྟེང་གི་དེ་གི་མྱི་སྣ་གལ་ཆེན་ཁུར་ཟིག་དེ་གི་ཡོད་ནོ། ད་ད་ས་བུད་སོང་རེད། དེ་བདེ་མཚམས་དང་བདེ་འཇགས་ཀྱི་ཆེད་དུ་ཡང་ཁོང་གཉིས་ཀ་དེ་གི་ཐག་ཉེ་ཟེར་སོང་དེ་གི་འདུག་དགོ། ད་དེ་གི་རྒྱལ་ཁམས་དེ་གི་སོང་ན་ཆོག་ས་ཟིག་གི་ཁོང་གཉིས་ཡར་འགྱོ་དགོ་ཟེར། ད་ནི་ཟོག་ཐོ་ཆ་ག་ཡང་ཡར་མར་བྱ་སུབ་ཆུ་སེ་དང་རྟ་ཟིག་བཞོན་ནས་དེ་གི་རྟ་ཟིག་ཁྲིད་དེ་ད་དེ་ཀིར་ལེ་རེད། ད་ཉ་གོ་ཉབ་ཅི་རེད། གྲོ་ཁབ་ཅི་རེད། བཀའ་ཡི་དུ་མི་ཁོ་ས་ར་ཡོང་ཨ་ཟེར། ས་ར་ཡོང་དུས་དེ་གི་ཆི་ཟིག་ཐབས་ཅི་དེ་ཁོ་ས་ར་ཁུག་ཚིག་ག་ཐོན་ནོ་ད་དེ་གི་ཅིག་རི་རེ་སོ་ཐུག་འཇོ་འཇོ་གི། དེ་ནི་གནས་ཚང་ཡར་རི་མི་དེ་ག་སར་གཏོང་བ་ཁི་ཇི་ཡོད་གི། དེ་ནི་ཡང་ཀ་ཡི་ད་དེ་དེ་གི་འཚག་གི། ཨོ་ཡ་ད་མདོར་ན་དུ་མོ་ཡི་ད་དེ་དེ་གི་ད་ས་ར་ས་ར་ཡོང་གི་ཡོང་གི། ད་ཉི་མ་14་འགོར་ཐལ། ཉི་མ་14་འགོར་ནས་ཉི་མ་ཅང་པོ་དེ་དགོང་མོ་ཟིག་ག་ཁོ་ཆི་ཁུག་ཟིག་ནས་བསྡད་དེ་ད་ཀི་ར་ཧུག་མ་ཐུབ། ད་གནམ་གཤིས་སྟེང་གི་རྟ་རྒན་ཉབ་ཏག་བཞག་གི། ད་གི་བྱ་ག་འོག་ག་ཧར་ཟུར་སྐྱོར་འདྲ་ཟིག་ད་ཆེ་ན་ཉ་ཡི་ཞི་ལི་རི་མི་བསྡད་ལ་དར། མཚན་གི་གཅིག་ཟིག་རྡབ་རྒྱ་ཡི་འུར་སྐད་ཅིག་གི་འདུག་གི་ཟེར། ད་ནི་ཁོ་རང་ང་ཞི་ལི་ད་ཞི་ལི་གླང་ཁོག་ཧྲ་གི་འདུག་གོ་འདྲ་ཅིག་ད་རི་དེ་རེ་ཅིག་ཁེན་ས་ཚོ་དེ་འཇོག་གི་འདུག་ག་ཁེན་ས་མེད་དེ་འཇོག་མི་ཐུབ། དུ་མོ་འདྲ་ཟིག་ཡིན། དུ་མོ་འདྲ་ཟིག་ཡིན་དུས་ད་གི་ཞི་ལི་བཤད་དུས་ད་ཁེར་བཤད་དུས་ཟེར་དགོ་ན་ཆོག་གི། ཞི་ལི་བཤད་དུས་ཟེར་དགོ་ན་ཆོག་གི། མ་ལོ་ག་འདྲ་འུར་སྐད་ཅིག་པོ་སོང་ན་ཁྱོའི་ཨ་ཕ་ཡོང་འདྲ། ད་ཨ་ཉ་ཁྱོའི་ཨ་ཕ་ཐག་ཇེ་ཉེ་སོང་འདུག་གི། ད་ཉ་སང་ཉིན་མ་ཐུག་ན་གནངས་ཉིན་ཐུག་གི་མ་གཅིག་དུབ་ཟིག་བཞག་གི། ད་གི་ད་དགོང་མོ་དེ་རེད། ད་གི་འུར་སྐད་ཅིག་གོ་ས་ད་ཅིག་དམག་འཁྲུག་རྒྱག་གོ་ནོ་ཐག་ཉེ་ས་ཐོན་འདུག་ནོ་ཧ་གོ་གི། འུར་སྐད་མང་ཅིག་ད། ད་གི་ད་ཕྱི་ཉིན་ནང་དེ་ད་གི་རྟ་གབ་ཁ་ཡི་ནང་ཆེ་ར་ཁུ་མ་ཁུ་དུ་མི་བཞག་འཚག་གི། ད་རྟ་རྒྱང་གཅིག་གོ་བཞོན་ནས་གཅིག་གོ་ཆི་དེ་ད་གི་ས་ར་འཁོར་རི་ད་འགག་དོག་མོ་བཟོ་གི། དུ་ནི་མ་ར་བུ་དེ་སྣ་ཁ་ཟི་ནི་ཁོ་ཧ་ར་བུ་དེ། ད་ཉིན་དཀར་གི་ནང་དེ་གི་དུས་ཚོད་9་ནས་10་གི་བར་དུ་མོ་ཟིག་རེད། ད་དམག་ཟིག་ག་ད་གི་20་30་ཟིག་གི་10000་ཟིག་གི་སྟེང་ང་ད་དུ་མོ་དམག་གི་བུད་མེད་དར་མི་མ་ཤ་ཚི་ཆེ་ཟིག་ད་གི་བཞག་གི། དེ་བཞག་གི་ད་གི་དེ་དམག་དེའི་ནང་ན་ད་ཡ་མཚན་གི་ཅིག་ད་ཐོབ་དེ་འཕྲང་གོ་གི་ཐོབ་པ་ཡིན་ན་གཞན་གི་སྟེང་གི་ཐོབ་པ་ཡིན་གང་ཡིན་ན་ད་དམག་དཔོན་ཆེ་ཟིག་ལུས་ཡིན་བསམ་ཆེ་ཟིག་ཀྱི་རང་ང་དྲང་བོ་ནས་ད་གི་འུ་ཚང་མི་ཁུར་རོག་དུ་མོ་ཟིག་ད་གི་ནང་ན་ཡོད་ནི་ཟིག་ས་ར་བུད་བཞག་ཐལ། བུད་བཞག་དེ་ཁུར་དང་འཇིག་ར་འདྲ་བུད་བཞག་ཐལ། ཁོ་ལག་པ་གཉིས་ཀ་གནམ་མ་བཅད་རེ་ཁོ་ལམ་འགྱོ་ཟིན་ཁོ་ཉི་མེད་ཟིན་སྟབས་ཟིག་ད་དེ་ད་ཡེ་ད་དང་མ་སྐྱེར་འདང་འདྲ་ཡི་ད་ད་གི་ཁོ་ཆེ་ངན་མེད་གི་བསམ་ཆེ་ཟིག་རེད། ད་ཐ་སོ་ཡར་སག་འདྲ་ཟ་ཐོན་དེ་ད་ཐམ་གི་སྟེང་གི་ཨ་ཡི་དེ་ཧོབ་ལྟ་བུའི་ད་ངུ་བཤད་དེ་མང་ཟིག་བཤད་བཏང་ཐལ། དར་ད་ནི་དམག་དཔོན་བཤད་ར་འཁོར་ཅིག་བཤད་བཞག་ཐལ། དར་ད་དམག་ཆ་གི་བཞོག་གི་ཁོ་རྟ་ཐོག་གི་ཧ་བི། ད་ དེ་ནི་སྡོང་བོ་ཆེ་ཟོག་གི་དེ་དེའི་ནང་སྟེང་བཅིངས་བཞག་ཐལ་ཟེར། སྡོང་བོ་ཆེ་བོའི་སྟེང་བཅིངས་བཞག་གི་དེ་བཞག་ད་དེ་གི་ཁོ་དེ་ཟེར་ཁོ་བསད་ན་སུ་ད་དང་མི་སྐྱོན། ཁོ་ཞི་ལུ་དེ་ཅིག་མ་བསད་དྲིན་ཆེན་སྒེར་ལྡན་ཆེ་གི་ཟེར། ད་དེ་གི་མཐེ་མོ་བསྟན་ཁའི་ཁོ་དེ་མོ་ཡེ་དེར་ཞི་ལུ་རུམ་ནས་བླངས་དེ་དེ་རྫོང་ཁུག་གི་སྔ་མ་ནས་འདི་སྔུན་ཐར་གཡུག་བཞག་ཐལ། ད་གཡུག་བཞག་དེ་ས་ཐོག་ག་ཟིག་བརྒྱབ་བའི་མར་འཇམ་པ་གི་སོ་ས་གི་དེ་ཟིག་དེ་གི་ཧོར་ནི་འདྲ་འདྲ་ཟིག་འདི་སྣར་གོ་དེ་ར་འཇམ་པ་སོ་རྨ་ཙིག་གི་ཟིག་བཞག་ཐལ། ད་ཞི་ལག་ཅེར་མ་རེ་ཧོབ་བསྟན་པའི་རང་ངར་རྗེ་མི་ཡ་ར་ལངས་འཇོག་ལ་ལངས་འཇོག་ལ་སོ་ཡ་ཆ་རེ་གི་འདུག་གི་དེ་ར་དེ་མོ་ཟིག་གི་ད་བསྐྱུར་བཏང་ཡོད་ལ་ཐལ་ཟིག་ཁོང་མོ་གཉིས་བསྐྱུར་བཏང་ཡོད་ལ་ཐལ། དེ་བ་སོང་དུས་དེ་གི་ད་ངོ་མ་ཅན་གི་དེ་གི་ཞི་ལུ་དེ་ཤི་འཇོག་གི་ད་འཁང་འཇོག་གི་གཉིས་གི་རིག་ས་ནས་བསམ་དུས་ཞི་ལི་ཧོ་འདེབས་ཁ་ཡི་དང་མ་ན་རི་ནི་རེ་རེ་གི་དེ་ཚོ་དེ་དེ་གི་ད་བསྐྱུར་མ་ཡིན་འདྲི་དེ་གི་དགུན་ཁ་ཙག་གི་ནང་ཡིན་འདྲི། ད་རང་ཡ་མཚན་ཟེར་ཚོ་ཟིག་ག་ངུས་ནོ་ད་ཆི་ཟིག་ཆ་ག་དེ་གི་འདྲ་མེད་ནི་སྐད་གི་ན་ཧ་ར་གདང་ང་ལྷུང་། ད་ཕྱི་ཀོ་གི་དེ་གི་དེ་དེ་མོ་ཟེར། ད་དེ་གི་སྐྱབས་གནས་དཀོན་མཆོག་གསུམ་པོ་དེ་གི་ད་མི་མངོན་ནམ་མཁའི་དབྱིངས་ནས་ཞིག་གཟིགས་བསྡད་དུས་ཁོའི་ཞི་ལུ་དག་ཅིག་ཤི་གི་འཇུག་མི་ཉན་དེ་མོ་ཟེར་རི། ད་ཧོབ་ལྟ་བུའི་ད་ཧ་ན་ཁོ་བྱ་ཐབས་བྲལ་ད་དོ་གི་དེ་མོ་འདྲ་འདྲ་ཡི་ཨ་ཟེར་ཁོ། ད་མ་སེམས་ཆུ་བུ་སེམས་རྡོ་ཟེར་འདྲ་དེ་མོ་ཡི་དུས་གི་ན་ད་མ་རྒན་གི་ཧོབ་ལྟ་བུའི་ད་མོ་དེ་གི་ཤི་ན་ཤི་བསད་ན་བསད། ད་ཁོའི་ཞི་ལུ་འདི་དེ་གི་ཚེ་འཕྲོག་ག་ཉེན་ཁ་ཟིག་དག་ཅིག་མ་ཡོད་ན་ཟེར་རི། ད་དེ་གི་བླ་མ་དཀོན་མཆོག་གསུམ་ཧ་ན་ཆ་ག་དེ་གི་སྐྱབས་དང་སྐྱོབ་པའི་མགོན་དང་དཔུང་གཉེན་མེད་ཁ་དེ་གི་དེ་གསོལ་བ་འདེབས་བཞིན་པའི་སྐབས་དེ་མོ་ཟིག་ག་ཐོན་འདུག་ད་ཧར་ཀ་ས་ནས་དེ་གི་ལྕིབས་ཆེན་ལྕིབས་ཆུང་ཁུག་གི་དེ་མོ་ཡོང་གི་ཟིག་ལྕི་མ་ཁུག་གི་ཡོང་གི། ཧར་ཀ་ས་ཁང་ཡོད་གི། ད་ཁོ་ས་ཉིན་ས་རེད། དེ་གི་ཧར་ཀ་ས་ཧྲིབ་རི་ས་རེད། དེའི་དེ་གི་ཁང་ཡོད་སའི་དེ་གི་ད་དེ་གི་ལྕི་མ་ཁུག་གོང་ཁོ་ས་བོ་འདམ་ནས་ནག་རི་ཡ་ཟིག་ས་ར་བརྒྱུགས་ཡོང་གི་ཟིག་ནག་རི་ཡ་ཟིག་བརྒྱུགས་ཁྱེར་ཡོང་གི། ད་ཧ་ར་དེ་གི་ཆི་ཟིག་ན་ན་གཅན་གཟན་ཟིག་ན་ན་ད་ཀ་དག་གོ་ཆི་ཟིག་ན་ན་ཀ་རྩུབ་ཟིག་ཐོན་དུས་ཁོ་ཁོང་མོ་ཉ་གི་གནོད་ཡ་ནི་ཟིག་ཨེ་ཡ་ན། ད་བླ་མ་དཀོན་མཆོག་གསུམ་པོ་མཁྱེན། ད་ཅིག་སྐྱབས་ནི་ཟིག་དེ་ར་དེ་གི་ཅིག་དེ་མོ་ཟིག་མེད་དུས་གི་ན་ད་ཁོའི་ཞི་ལུ་འདི་གསོན་པོ་དྲོན་པོ་དེ་གི་འཁང་རྒྱུ་རེད། དེ་བསམ་མི་ཧོ་ར་ཡི་དེ་མོ་ཡེ་གོ་དེ་ར་དེའི་ཚ་ནི་དེ་གི་ཧ་རི་ས་གི་དེ་གི་ད་ད་དེ་གི་དྲི་མ་གི་འདམ་ནས་ཡོང་ཁོ་ནོ་ཁོང་གཉིས་ཀྱི་ཉེ་འཁོར་གི་ཐག་ཉེ་ཐོན་ཐལ། ད་ཆུ་ནག་ནག་ཟིག་ག་ད་དེ་མོ་ཁོག་པ་ཤོར་དོ་ནི་ད་རུབ་ཀ་ཟིག་གི་དེ་གི་ད་ཤི་ཡ་ལྷག་སོང་ནི་ད་ཉི་མ་ཆ་ཟིག་ག་དེ་གི་ཅིག་ཆུ་ཆི་ད་དེ་སོ་ཅིག་མ་རག་ནི་དེ་མོ་ཟིག་དེ་གི་རེད། དེ་གི་ད་ཐོན་ཚིག་གི་བརྒྱུགས་གི་རང་ང་ཁོའི་དེ་གི་གཞུ་ཁ་ཅན་ན་དེ་གི་སྣུམ་མི་འཛིན་ལ་ཡི་དམ་ཡ་གི་ད་ཁོ་བཟུང་ཁོ་ཟ་ན་ཟོས་ཡ་དང་ཨ་ཁྱི་རྒན་དྲིན་ཆེན་པོ་ཁོའི་ཞི་ལུ་དེ་ཆོག་འདྲ་ཟེར་མི་ཉན། སྟབས་ཟིག་ད་དེ་ད་ཁོ་ན་མ་གོ་ན་ཁོའི་རང་ང་ཧོབ་ལྟ་བུའི་ཨ་བླ་མ་དཀོན་མཆོག་གསུམ་པོ་མཁྱེན། ཁོའི་ཞི་ལུ་དེ་དེ་རང་འཁང་མི་ཉན་ཤི་མི་ཉན། ཁོའི་ཞི་ལུ་དེ་ཚེ་གྲོགས་དེ་ཐར་བ་ཟིག་ཡོད་བཞག་ན་ད་མོ་ཆི་ཟིག་རེད་ན་ཆི་ཟིག་རེད། མོ་ཆི་ཟིག་བྱུང་ན་ཆི་ཟིག་བྱུང་། ཁོའི་སྟབས་ཟིག་ད་དེ་དེ་གི་ད་ཧོབ་ལྟ་བུའི་དེ་མོ་ཡེ་ད་ར་དེ་ཡི་དེ་ཚོ་དེ་དེ་གི་མོ་བསྐྱུར་དང་བརྒྱུགས་ཞི་ལུ་དེ་གི་སྣ་མི་ཡི་དེ་མོ་ཡ་གི་ད་ཞི་ལུ་ཀི་ལི་རེ་ཤང་གི་རེ་བརྒྱུགས་ཅིག་ངུ་ཙི་ན་འདྲ་ཀི་ལི་རེ་རེ་ཡོད་གི། དེ་མོ་རེ་དེ་འཛིན་ལ་འཛིན་ལ་ཡི་མ་ཚད་པའི་ཞི་ལུ་དེ་གི་ཐམ་ཐང་བརྒྱབ་བཞག་དེ་དེ་གི་སྣ་ད་ར་དེ་གི་མ་ནེ་གི་གར་འཇོག་སོ་དེ་ཆག་ཀི་ལི་རེ་ཡོད་གི། ད་དེ་སོ་ཅིག་རྡག་དེ་མོ་རེ་དེ་ཞི་ལུ་ཅིག་འཕག་དེ་འཛིན་ལ་ཡི་དེ་མོ་འདྲ་འདྲ་ཡ་གི། ད་བླ་མ་དཀོན་མཆོག་གསུམ་པོ་ཁོའི་ཞི་ལུ་འདི་ཅིག་དགྲ་མི་ཉན། ཁོའི་ཞི་ལུ་འདི་ཅིག་ཤི་མི་ཉན། འདི་ཅིག་སྐྱོབ་གི་ཧ་ཟིག་མགོན་གི་མ་ཟིག་ཡོད་ན་ཨ་བླ་མ་དཀོན་མཆོག་གསུམ་པོ་བརྫིས་ཁོའི་དེ་གི་གསོལ་བ་བཏབ་བའི་དེ་མོ་ཡེ་ཁོ་ད་ར་དེ་ཡི་དེ། རྒྱབ་ཕྱོགས་གི་ནགས་གསེང་ནས་ད་དེ་གི་ཡོབ་ཆེན་ཡིན་ན་དེ་གི་འདི་ག་ཡིན་ན་ན་ཧྲབ་ཡིན་ན་ན་སི་རྒྱ་ཟིག་ན་འདྲ་ཟིག་བཅག་བཞག་ཐལ་ཟིག་བཅག་བཞག་དེ་ཁོའི་དེ་གི་ད་ཆི་ཟིག་འགོ་སེམས་དེ་གི་ད་སྐད་གསང་མཐོན་པོ་སྒོ་གི་ཧོབ་བཏབ་ད་དེ་ཨ་དྲིན་ཆེན་དགའ་ལྡན་དག་གོ་ཁོའི་ཞི་ལུ་འདི་སྲོག་ཐག་ཅིག་ཨར་སྐྱབས་ཟིག་ཁོའི་ཡ་ར་ཧོ་ར་ཡི་དེ་ཡ་ད་ར་དེ་ཡི་དེ་དེ་གི་ཐོན་བཞག་ཐལ་ཟིག་ཐོན་བཞག་ཐལ་ད་ར་ཐོན་བཞག་དེ་ཆི་ཟིག་རེད་ཟིག་དེ་གི་ནི་ཁིར་གེ་ག་ཟིག་རེད་ཟིག་རྒྱབ་ནས་ས་ར་དེ་གི་ཐོན་བཞག་ཐལ་ད་ཐོན་བཞག་དེ་འདི་ད་སྐྱབས་ནས་ཐོན་བཞག་ལྟ་གོང་ནས་ལྡང་དེ་དམག་ལྭ་ཅན་ཟིག་རེད་ཟིག་དམག་ལྭ་ཅན་ཟིག་རེད་ད་ར་དེ་གི་བབས་བཞག་ཐལ། བབས་བཞག་དེ་ཐམ་གི་དེ་གི་དམག་དེའི་ནང་ན་བོད་སྐད་གོ་ནི་བཟོ་གི་ད་ར་དམག་དཔུང་དེའི་ནང་ན་དེ་རེད། རང་ཨར་རྒྱུག་ཚིག་གཅིག་གི་དེ་གི་རྒྱུག་ད་དེ་ཁོའི་ཞི་ལུ་དེ་གི་ཟས་ཚོགས་གང་ནས་བཟུང་ད་དེ་ཁིར་གི་དེ་གི་ད་ཡི་སེ་རོ་ཟིག་གོ་ནོ་གི་ད་ར་འདི་མཐུ་ཁི་ག་ས་ར་བླངས་ད་དེ་འདི་ཡི་མཐོ་ཉན་འདི་མོ་ཡི་བཟུང་ད་དེ་རང་ཧར་རྒྱུག་སར་རྒྱུག་གི་ཆ་མ་སྒམ་གི་འདུག་གི། ཨ་དྲིན་ཆེན་དགའ་ལྡན་ནོ་ཁོའི་ཞི་ལུ་དེ་ཆུ་ཤ་གི་ཟིག་མ་འཇིག་ད་ར་ཨ་ལི་བླ་མ་འཇོ་འཇོ་ཁོ་ཆི་ཟིག་བྱུང་ན་ཆི་ཟིག་བྱུང་། ཆི་ཟིག་རེད་ན་ཆི་ཟིག་རེད། ད་ཁོའི་ཞི་ལུ་འདི་དེ་གི་ཚེ་གྲོགས་འདི་ཆོག་ཅིག་བཅོས་ན་ཡིན། ཨ་དྲིན་ཆེན་པོ་ད་ཨ་དྲིན་ཆེན་པོ་དུང་ཟ་གི་བསྡད་ལ་ད་ར་ཅང་ཁ་མི་ཅག་གི་བརྗེ་གི། ད་ད་གི་ཁོ་བྱང་བོ་སོ་ནག་དོང་ཟིག་གི་སྟེང་འདྲེན་ད་གི་ཆར་རྩོམ་འདྲ་འདྲ་དུང་ཡ་ར་མ་ར་ན་མང་གི་ད་དུ་མོ་མང་ང་ཟིག་ད་གི་ད་བར་དེ་དཔུང་དང་གི་དེ་ཚ་ནི་ད་གི་བློ་ནི་མྱེ་ཆ་ཟིག་བླངས་ཤིག་བསྡད་པའི་ནག་གི་ནང་ད་གི་མྱེ་བརྗོད་བཞག་གི་ཁུར་གི་ཧ་ལ་ཟིག་ན་འདྲ་ད་དུ་མོ་གི་ལོང་བོ་ཅན་ཟིག་གི་ད་གི་རི་ལྗོངས་ལྗང་སེར་གི་ལོང་ཡི་བཞག་ནི་དུ་མོ་ཟིག་ཁུར་འོ་གི་ད་ར། དུ་དུ་གི་ཡིན་པ་ད་ལྕགས་ཟིག་ན་འདྲ་དུ་མོ་གི་ཧ་ལ་ཟིག་ན་འདྲ་ཟིག་རེད། ནང་ན་ད་ཅ་བོ་ཡོད་ནི་ན་ཆང་བོ་ཡོད་ནི་ན་དུ་མོ་གི་ཆང་རྫ་ཟིག་གི་ཚིག་འདྲ་ཟིག་རེད། དུ་ཐམ་གི་མྱེ་འབར་ཁོ་ནོ་སྟེང་བཞག་བཞག་ཐལ་ད་ར་ཀི་ལི་ཟིག་བཞག་གི་ཚོ་ཟིག་དུ་སོ་ཅིག་མ་ར་ཅིག་ནག་པོ་འདྲ་ནག་ཆོག་པ་འདྲ་འདྲ་ཟིག་ལོག་འོང་ཐལ། དུ་མོ་ཟིག་འདི་བླངས་ད་དེ་ཁ་ཕྱེས་ད་ནང་ནས་ཁུར་གི་དུ་གི་གཅིག་འཐུང་བཞག་ཐལ། ཁམས་པའི་ནང་གཅིག་འཐུང་བཞག་གི། ཁབ་ལང་འདྲ་སོགས་ཡོང་གི་འདུག་གི། ཁ་ཕྱེས་དུས་དེ་མོ་ཟིག་གི་ཁོའི་ཞི་ལི་གི་ཁ་ནང་ཐར་ད་ཁུར་གི་ཁ་གི་གཅིག་གཉིས་ཟིག་བླུགས་བཞག་ཐལ། དེ་ར་དེའི་ཚད་ནི་ཁོའི་ཞི་ལི་ད་ཐམ་ངོ་མ་ངོ་མ་དེ་གི་འཁང་གྱི་ཤི་གྱི་ཡོད་ནན་སོགས་གི་རང་ཨག་ར་ལྕགས་ཆི་ཟིག་བཞག་ཐལ། དེ་ད་ཐམ་འདྲ་འདྲ་ཟིག་མ་རེད། དེ་གི་རང་ཨག་ཤེ་དེ་རང་ཧོ་ར་ཡི་ཤ་ཚི་ཆི་ཟིག་རེད་ཟེར། དེ་མོ་འདྲ་འདྲ་ཡི་དེ་དེ་གི་ད་ཨག་ར་ཡི་ཧོ་ར་ཡི་རང་ཡ་མཚན་ནག་པོ་ཟིག་རེད། ད་ར་དེ་མོ་འདྲ་འདྲ་ཟིག་བཞག་དེ་དེ་གི་ད་ཆི་ཟིག་ཐབས་ཟིག་དེ་གི་ནི་ཁུར་གེ་འདང་གི་ཁ་ཡིན་ན། ད་གི་ཞི་ལི་དེར་སྐྱབས་བཞག་ཐལ། ད་ཞི་ལི་སོང་ཤུགས་ཀྱིས་ཐལ། དེ་མོ་ཟིག་འདི་ཨ་དྲིན་ཆེན་སྒེར་སྡེ་ནོ་ཁོའི་ཞི་ལི་དེ་སྲོག་གཅོད་གཏོང་དར། ད་ཚེ་ཐོག་འདི་ནས་ད་མོ་ད་དེ་གི་ཤི་ན་ཆི་ཟིག་ན་ཆི་ཟིག་ཁྱོད་དྲིན་ཟིག་ཅིག་འཇལ་ཐུབ་ནི་མ་རེད་དར། ད་མྱི་ཚེ་འདི་དེ་གི་བཟང་བརྒྱུད་མེད་ཡིན་ཟེར་ད་དེ་མོ་འདྲ་ཟིག་དེ་འདི་སྔོན་ཐར་གི་དེ་གི་ལྟོ་ཚེ་གི་འདི་ཆ་གི་སར་འདི་ཡི་ཟིག་འཐེན་གི་དར། ནང་ན་དངུལ་གི་ཀ་བོ་ཟིག་ཆེ་ཆེ་ཟིག་ཁུར་འོ་གི་དར། ནང་ན་སྟོན་པ་ཤཱཀྱ་ཐུབ་པ་གི་དེ་གི་ཤེལ་སྒོ་གི་དེ་གི་ནང་ན་དེ་མོ་གི་སྐུ་བཟོ་གི་དར། དེ་བཟུང་དེ་དེ་དེ་གི་མོ་ཤུགས་བཞག་ཐལ་ཟིག་ཤུགས་བཞག་གི་སྐུ་དེ་མགོ་ཐོག་གི་བཞག་དེ་དེ་ད་རྗེས་མ་ཡིན་ན་ཅིག་བྱ་བ་བཟང་ངན་ལེགས་ཉེས་བླང་དོར་ཆི་ཟིག་ག་ཐོན་ན་ཁྱོད་ཁོའི་སྟེང་ང་དེ་གི་ངན་སེམས་གནོད་སེམས་གནོད་སེམས་སྤུ་འདྲ་ཟིག་མི་འཛིན་ཟིག་ཁྱོད་སྟོན་པ་གི་སྐུ་འདི་མགོ་ཐོག་གི་བཞག་གི་ཁྱོད་ཁས་བླངས་དམ་བཅས་འཇོག་ཨེ་ཐུབ། ད་ཐུབ་ཟིག་གི་ཁྱོད་མོ་གཉིས་གི་སྲོག་ཁུར་སྐྱབས་འཇོག་ག་ལྷག་པར་དུ་ཞི་ལིའི་སྲོག་ཁུར་སྐྱབས་འཇོག་ག་ད་མ་ཐུབ་དེ་གི་ནི་ད་ཆི་ཟིག་ན་སྐབས་ཐོག་གི་ཁོ་དེ་རུ་ཤི་གི་བཅུག་མེད་ད། ད་དེ་གི་ཁྱོད་བཅང་དང་གི་ཁོ་དེ་གི་ཞི་ལི་ད་དེ་བཞག་དང་གི་ཁོ་འཇོག་ནི་ཡིན། ཁོ་དེ་གི་དམག་གི་དེ་གི་མངའ་ཁོངས་གི་མྱི་ཟིག་རེད། ཁོ་ངོ་འབྲུག་གཡོག་གི་མྱི་རེད། སྒྱོགས་གཡོག་གི་རྟ་རེད། དེ་ཟེར་གི་སི་སྟབས་ཟེར་དུས་དེ་གི་དེ་ཁོའི་སྟོན་པ་གི་སྐུ་དེ་མགོ་ཐོག་ག་བཞག་བསྡད་དུས་ད་ཁོ་ཁས་བླངས། ད་ཚེ་ཐོག་འདི་ནས་ཁྱོའི་སྟེང་ང་ཅིག་གནོད་སེམས་གནོད་སེམས་སྡང་སེམས། ད་ཁྱོའི་ཁོང་གཉིས་ཀ་དེ་གི་མྱི་ཤི་རྒྱག་སོང་ན་དེ་གི་གང་ག་འདི་སྲོག་གཅོད་རྟ་ཤི་རྒྱག་སོང་ན་གང་ག་རེད། ཁྱོའི་སྟེང་ང་ཆི་ཟེར་དེ་ཟེར་ཡེ་དེ་རེད། ད་ཏག་ཅིག་དེ་གི་ཡ་ཁི་ཉི་མ་ཁྱོའི་སྟེང་ང་དེ་གི་བསམ་སྦྱོར་ངན་པ་ཟིག་འཆང་མི་འཆང་གི་སྟེང་གི་ཟིག་ད་སྟོན་པའི་སྐུ་དེ་དེ་གི་མགོ་ཐོག་ག་བཞག་གི་ད་ཁོའི་ཁས་བླངས་དམ་བཅའ་ཡི་དེ་བཞག་ཨ་སི།